ཨོ་ད་བོད་ལུང་བའི་གྲོགས་བྲིས་པའི་ལས་རིམ་གཟིགས་མཁན་གྱི་ཤ་ར་སྐྱིད་པའི་བོད་རིགས་སྤུན་ཟླ་ཚང་མ་ལ་སླར་ཡང་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་ངས་དཔྱད་གླེང་ཞུ་ཡ་དེ། ཟམ་གདོང་རིན་པོ་ཆེ་གིས་ནོར་ཝེ་རླུང་འཕྲིན་ལ་གནང་བའི་བཀའ་ལན་ལ་ང་རང་གིས་དཔྱད་གླེང་ཞུས་པ་དེ་དང་འབྲེལ་བའི་ཐོག་ལ་ཁ་ཅིག་གིས་བསམ་ཚུལ་བྱུང་བ་དང་། བསམ་ཚུལ་བྱུང་བ་དེ་ཚོ་ལ་དེ་རིང་གསལ་བཤད་ལན་འདེབས་དང་། དེ་ནས་རིན་པོ་ཆེ་གིས་ད་ཁ་སང་གི་བཀའ་ལན་དེ་ངས་བཀའ་མོལ་དེ་ཚོ་ནང་འགལ་ཆགས་ཀྱི་འདུག་ཟེར་ཞུས་ཡོད་རེད། དེ་བྱས་དུས་དེ་རིང་ནང་འགལ་ག་འདྲ་བྱས་ནས་ཆགས་ཀྱི་ཡོད་པ་དེ་ཁ་གསལ་རུ་གཏོང་ཡ་དང་། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཁ་སང་ཁྲིམས་ཞིབ་པ་གསུམ་འཕོ་འགྱུར་གཏོང་བའི་གནད་དོན་དེ། ད་རིན་པོ་ཆེ་གི་བཀའ་སློབ་སྔ་རྗེས་གང་བསྒྲིགས་པ་ཡིན་ན། རིན་པོ་ཆེ་ཁོ་རང་གི་བཀའ་སློབ་རང་གི་ཐོག་ནས་དང་བཅའ་ཁྲིམས་ཀྱི་དགོངས་དོན་རང་གི་ཐོག་ནས་བསམ་བློ་གཏོང་ཡིན་ན་ལས། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་དེ་ཁྲིམས་འགལ་ཆགས་ཀྱི་མེད་པ་དེའི་སྐོར་ལ་ཞུ་ཡ་ཡིན། དེ་རིང་ཁ་གསལ། ད་ངས་ཁ་སང་གི་དཔྱད་གླེང་སྔོན་མ་དེའི་ནང་ལོགས་ལ། བཅའ་ཁྲིམས་ནང་ལོགས་ལ་བཀའ་ཤག་སྡེབ་གཅིག་ལ་འཕོ་འགྱུར་གཏོང་ཆོག་གི་ཡོད་ན། ཨ་ནི་ཁྲིམས་དཔོན་སྡེབ་གཅིག་ལ་འཕོ་འགྱུར་གཏོང་ཆོག་པ་དགོས་ཡ་དེ་ད་ཁྲིམས་ཀྱི་ཨ་ནི་གཅུན་སྡོམ་འདྲ་མཉམ་གྱི་གནད་འགག་ཆགས་ཀྱི་འདུག་ཟེར་ངས་དེ་ཞུས་ཡོད། ད་དེ་ཞུ་ཡ་དེ་ཞགས་པའི་ལྷམ་འགེབས་དང་ཉམས་མྱོང་མཉམ་བསྲེས་མ་ཡིན་པ། ཁྲིམས་ཞིབ་ཁང་དང་འཛིན་སྐྱོང་གཉིས་དེ་དམངས་གཙོ་གི་ཀ་བ་ཡིན་པའི་ལྟ་སྟངས་འདྲ་མཉམ་གྱི་ཐོག་ནས་དེ་གཉིས་ཀ་ལ་ཁྲིམས་ཀྱི་གཅུན་སྡོམ་དེ་ངེས་པར་དུ་འདྲ་མཉམ་དགོས་ཀྱི་འདུག་ཟེར་ངས་དེ་གླེང་ཡོད། རིན་པོ་ཆེ་གི་འགྲེལ་བརྗོད་ལ་བཅའ་ཁྲིམས་ཀྱི་ནང་ལོགས་ལ་བཀའ་ཤག་ཆ་ཚང་འཕོ་འགྱུར་གཏོང་ཆོག་ཡ་དེ་བཅའ་ཁྲིམས་ཀྱི་ནང་ལོགས་ལ་གཏན་འབེབས་བྱས་ཡོད་པ་དང་བཅའ་ཁྲིམས་ཀྱི་དགོངས་དོན་ཡིན་པ་དེ་ཁས་ལེན་གནང་བ་དང་མཉམ་དུ། ཨ་ནི་ཁྲིམས་ཞིབ་པ་ཆ་ཚང་འཕོ་འགྱུར་གཏོང་ཡ་གི་སྐོར་ལ་བཅའ་ཁྲིམས་གཏན་འབེབས་ཀྱི་སྐབས་ལ་དགོས་མཁོ་མ་གཟིགས་པ་དང་བསམ་བློ་འཁོར་མེད་པ། ཨ་ནི་གལ་སྲིད་དེ་འདྲའི་ཁྲིམས་ཞིབ་པ་ཆ་ཚང་སྡེབ་གཅིག་ལ་འཕོ་འགྱུར་གཏོང་བ་ཡིན་ན་དམངས་གཙོ་གི་ཀ་བ་མ་ཚང་བ་དང་བཅའ་ཁྲིམས་སྦོ་ལུག་ཡག་གི་ཉེན་ཁ་ཡོད་རེད་ཟེར་ད་རིན་པོ་ཆེ་སྐད་ཆ་རྡོག་རྡོག་དེ་གསུངས་ཡོད་རེད། ད་དེ་ངས་མཐའ་གཅིག་ཏུ་ནང་འགལ་ཆགས་ཀྱི་འདུག་ཟེར་དེ་ཁ་སང་ཡང་ཞུས་ཡོད། དེ་རིང་ཡང་དེ་ག་རང་ཞུ་གི་ཡོད། དེ་ནང་འགལ་ཆགས་ཀྱི་འདུག་ཞུ་དགོས་ཡ་དེ་ག་རེ་ལབ་ན། བཀའ་ཤག་དང་ཁྲིམས་ཁང་གཉིས་དེ་དམངས་གཙོ་གི་ཀ་བ་ཡིན་པ་དེ་གཅིག་མཚུངས་དང་འདྲ་མཉམ་ཡིན་པའི་ཆ་ནས་ནི་རིན་པོ་ཆེ་གི་འགྲེལ་བཤད་དེ་ནང་འགལ་ཆགས་ཀྱི་འདུག་ཟེར་དེ་ཞུས་ཡོད། དེ་གནས་ལུགས་དང་རྒྱུ་མཚན་དྲང་བདེན་གླེང་བཞག་རྒྱུ་ཅིག་ཡིན་པའི་ཆ་ནས་སུ་གིས་ག་རེ་མི་དགོས་ག་རེ་བཤད་པ་ནི་ངས་དེ་སྐད་ཆ་དེ་ལ་ཚིག་འདི་རྩ་བ་ཉིད་ནས་མེད། ག་རེ་བྱེད་ལབ་ན། ཁྲིམས་ཞིབ་ཁང་དང་ཨ་ནི་འཛིན་སྐྱོང་བཀའ་ཤག་གཉིས་དེ་དམངས་གཙོ་གི་ཀ་བ་ཡིན་པ་འདྲ་མཉམ་ཅིག་རེད་མ་གཏོགས་དེ་གཉིས་བར་ལ་གལ་ཆེ་ཆུང་གི་བརྩི་ཡ་མེད་པའི་ཆ་ནས། ཨ་ནི་དེ་གཉིས་གཉིས་ཀ་ལ་ཁྲིམས་ཀྱི་གཅུན་སྡོམ་དེ་འདྲ་མཉམ་དུ་དགོས་ཀྱི་འདུག་ཟེར་ངས་དེ་ཞུ་དགོས་རེད། དོན་དག་རྡོག་རྡོག་དེ། ད་གལ་སྲིད་རིན་པོ་ཆེ་གི་བཀའ་ལན་ནང་བཞིན་བྱས་པ་ཡིན་ན། ད་ཁྲིམས་ཞིབ་པ་གང་རུང་གིས་ཕུད་ཆོག་ཡ་མ་གཏོགས་གསུམ་ཀ་སྡེབ་གཅིག་ལ་ཕུད་ཆོག་གི་མ་རེད་ཟེར་གསུང་གི་ཡོད་རེད་བ། གལ་སྲིད་དེ་འདྲ་ཡིན་པ་ཡིན་ན། ཁྲིམས་ཞིབ་པ་ཆ་ཚང་གིས་མཉམ་དུ་དུས་གཅིག་ལ་ནོར་འཁྲུལ་དང་ནག་ཉེས་ཚབས་ཆེན་ཅིག་བྱས་པ་ཡིན་ན་ནི་ཁྲིམས་ཞིབ་པ་ཆ་ཚང་དུས་གཅིག་ལ་འཕོ་འགྱུར་གཏོང་ཆོག་ཡ་དེ་བཅའ་ཁྲིམས་ཀྱི་དགོངས་དོན་ལ་མེད་པ་དེ་ནི་ང་ཚོའི་བཅའ་ཁྲིམས་ཀྱི་ནང་ལོགས་ལ་ད་ངེས་པར་དུ་དགོས་ཡ་གི་ཁྲིམས་ཀྱི་གནད་དོན་ཅིག་མ་ཚང་བ་གི་སྐྱོན་ཆ་ཡོད་པ་མ་ཟད། ཨ་ནི་ཁྲིམས་ཀྱི་གཅུན་སྡོམ་དེ་དྲང་བདེན་དང་འདྲ་མཉམ་ཆགས་ཀྱི་མི་འདུག་ཟེར་ངས་དེ་ཞུས་ཡོད། གལ་སྲིད་རིན་པོ་ཆེ་གིས་བཀའ་མོལ་གནང་བ་ནང་བཞིན་ཡིན་པ་ཡིན་ན། རིན་པོ་ཆེ་གི་བཀའ་ལན་ནང་བཞིན་གལ་སྲིད་ད་ཁྲིམས་དེ་འགྲོ་དགོས་ཀྱི་ཡོད་ན། ཨ་ནི་གལ་སྲིད་ཁྲིམས་ཞིབ་པ་གསུམ་གྱིས་ནག་ཉེས་གཅིག་པ་གཅིག་མཉམ་དུ་བསགས་པ་ཡིན་ན་ལས་དེའི་ནང་ལོགས་ལ་མི་གཅིག་དང་གཉིས་ལ་མ་གཏོགས་ཆད་པ་གཅོད་ཆོག་གི་མེད་པའི་རྒྱུ་མཚན་གྱིས་ང་ཚོ་གི་བཅའ་ཁྲིམས་ཀྱི་ནང་ལོགས་ལ་མི་གསུམ་གྱིས་ཉེས་པ་གཅིག་པ་གཅིག་མཉམ་དུ་བསགས་པ་ཡིན་ན་ལས་གང་ལྟར་མི་གཅིག་ཨ་ནི་ཁྲིམས་ཀྱི་གུ་ཡངས་གཏོང་དགོས་ཡ་གི་ཨ་ནི་ནོར་འཁྲུལ་ཅིག་ཆགས་ཀྱི་ཡོད་རེད་བ། དེའི་གནད་འགག་དེ་མི་མང་གིས་མགོ་ཚོས་དགོས་ཡ་དང་ཁས་ལེན་ཐོབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གལ་སྲིད་རིན་པོ་ཆེ་གིས་འགྲེལ་བཤད་གནང་བ་ནང་བཞིན་ང་ཚོའི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཁྲིམས་ཞིབ་པ་གསུམ་ནས་གཅིག་དང་གཉིས་ལ་མ་གཏོགས་གསུམ་ཀ་ལ་ཨ་ནི་ད་འཕོ་འགྱུར་གཏོང་ཆོག་ཡ་ཆད་པ་ལ་དཔག་པའི་གི་དེ་འདྲ་གི་འཕོ་འགྱུར་གཏོང་ཆོག་ཡ་ཅིག་མེད་པ་ཡིན་ན་ནོར་འཁྲུལ་དང་ནག་ཉེས་ལ་དཔག་པའི་ཨ་ནི་སྡེབ་གཅིག་ལ་ཁྲིམས་ཞིབ་པ་གསུམ་ཀ་གིས་ནག་ཉེས་བསགས་པ་ཡིན་ན་ལས་ཁྲིམས་ཞིབ་པ་གསུམ་གྱི་ནང་ལོགས་ནས་མི་གཅིག་ལ་གང་ལྟར་ཆད་པ་མ་ཕོག་བྱས་ནས་ཐར་འགྲོ་གི་ཡོད་ར། ཁྲིམས་ཀྱི་ནང་ལོགས་ནས། དེ་ཐར་འགྲོ་བ་ཡིན་ན་ཨ་ནི་ཁྲིམས་ཀྱི་གཅུན་སྡོམ་འདྲ་མཉམ་ལབ་ཡ་དེ་དང་དྲང་བདེན་ལབ་ཡ་དེ་མེད་པ་ཆགས་འགྲོ་གི་ཡོད་རེད། དེ་ཞུ་དགོས་རེད། དེ་གནད་འགག་དེ་ཧ་གོ་དགོས་གལ་ཆེན་པོ་ཅིག་རེད། དེ་ནི་ངས་དེ་འདྲ་གི་དཔྱད་གླེང་བྱེད་ཡ་དེ་བཀའ་ཤག་སུ་ཡིན་མིན་དང་ཁྲིམས་དཔོན་སུ་ཡིན་མིན་ལ་མ་བལྟས་པའི་བྱེད་ཀྱིན་དམངས་གཙོ་གི་ཀ་བ་ཡིན་པ་གཅིག་མཚུངས་གི་ཨ་ནི་རྒྱུ་མཚན་གྱིས་ཁྲིམས་ཀྱི་ཆབ་སྲིད་དང་ཁྲིམས་ཀྱི་གཅུན་སྡོམ་དེ་བཀའ་ཤག་དང་ཁྲིམས་ཞིབ་ཁང་གཉིས་ཀ་ལ་གཅིག་པ་དགོས་ཀྱི་རེད། ངས་དེའི་གནད་འགག་དེ་ཞུ་དགོས་རེད། གནད་འགག་ཞུ་ཡ་གཙོ་བོ་དེ། ད་དེའི་དོན་དག་འདྲ་བོ་དེ་ད་དུང་ཁ་གསལ་རུ་གཏོང་བ་ཡིན་ན། གལ་སྲིད་འཛིན་སྐྱོང་གི་ནོར་འཁྲུལ་ལ་བརྟེན་བྱས་ནས་བཀའ་བློན་ཆ་ཚང་དུས་གཅིག་ལ་འཕོ་འགྱུར་གཏོང་ཆོག་ཡ་དེ་བཅའ་ཁྲིམས་ཀྱི་དགོངས་དོན་དང་བཅའ་ཁྲིམས་ཀྱི་ནང་ལོགས་ལ་ཡོད་པ་ཡིན་ན། ཁྲིམས་ཞིབ་པ་ཆ་ཚང་གིས་དུས་གཅིག་ལ་ནོར་འཁྲུལ་ཚབས་ཆེན་བཟོས་པ་ཡིན་ན། ཁྲིམས་ཞིབ་པ་ཆ་ཚང་དེ་ཡང་དུས་གཅིག་ལ་འཕོ་འགྱུར་གཏོང་ཡ་དེ་ཁྲིམས་ཀྱི་ནང་ལོགས་ལ་མ་མཐའ་ཡང་དེ་འདྲ་གི་དོན་དག་ཅིག་དགོས་ཀྱི་རེད་དེ་ལབ་དགོས་རེད། ད་ངས། གལ་སྲིད་དེ་འདྲ་ཅིག་མེད་པ་ཡིན་ན། ཁྲིམས་ཞིབ་པ་ཆ་ཚང་དུས་གཅིག་ལ་ཕྱིར་འབུད་གཏོང་དགོས་ཡ་གི་ནག་ཉེས་ཚབས་ཆེན་ཅིག་བསགས་པ་ཡིན་ན་ལས། ཁྲིམས་ཞིབ་པ་གཅིག་དང་གཉིས་མ་གཏོགས་ཁྲིམས་ཞིབ་པ་ཆ་ཚང་ཁྲིམས་ཀྱི་ཐོག་ནས་ཕུད་ཆོག་ཡ་གི་ཆ་རྐྱེན་མེད་དུས། ཨ་ནི་ཁྲིམས་ཀྱི་འདྲ་མཉམ་དུ་གཅུན་སྡོམ་ཟེར་ཡ་དེ་ ནི་ཆགས་ཀྱི་ཡོད་མ་རེད་ལ། ཁྲིམས་ཀྱི་ནང་ལོགས་ལ་དྲང་བདེན་ལབ་ཡ་དེ་ཡང་ཆགས་ཀྱི་ཡོད་མ་རེད། དེ་ལབ་དུས་ངས་ག་རེ་ཞུ་དགོས་རེད་ཟེར་ན། ང་ཚོ་གི་བཅའ་ཁྲིམས་ཀྱི་ནང་ལོགས་ལ་འཛིན་སྐྱོང་བཀའ་ཤག་གིས་ནོར་འཁྲུལ་ཅིག་བྱས་པ་ཡིན་ན་བཀའ་བློན་ཆ་ཚང་སྡེབ་གཅིག་ལ་འཕོ་འགྱུར་གཏོང་ཆོག་པ་ནང་བཞིན། ཁྲིམས་ཞིབ་པ་ཆ་ཚང་གིས་སྡེབ་གཅིག་ལ་ནོར་འཁྲུལ་ཚབས་ཆེན་ཅིག་བསལ་བ་ཡིན་ན། ཨ་ནི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཁྲིམས་ཞིབ་པ་ཆ་ཚང་དེ་ཡང་སྡེབ་གཅིག་ལ་ཕུད་ཡག་གི་ཁྲིམས་ཀྱི་ཆ་རྐྱེན་ཅིག་དགོས་ཀྱི་རེད། ངས་དེ་ཞུ་དགོས་རེད། མ་མཐའ་ཡང་དེ་འདྲ་ཅིག་དགོས་ཀྱི་རེད། ད་དེ་ཕུད་ལུགས་ཕུད་སྟངས་དེ་གཅིག་པ་གཅིག་རྐྱང་དགོས་ཀྱི་རེད་ངས་ཞུ་གི་ཡོད་མ་རེད། དེ་གང་ལྟར་དེ་འདྲ་སྡེབ་གཅིག་ལ་ཕུད་ཆོག་ཡག་གི་ཆ་རྐྱེན་དེ་མ་མཐའ་ཡང་དགོས་ཀྱི་རེད། ངས་དེ་ཞུ་དགོས་རེད། ད་རིན་པོ་ཆེ་གིས་འགྲེལ་བཤད་གནང་བ་ནང་བཞིན། གལ་སྲིད་བཅའ་ཁྲིམས་ཀྱི་ནང་ལོགས་ལ་ཁྲིམས་ཞིབ་པ་གང་རུང་ལས་ཁྲིམས་ཞིབ་པ་ཆ་ཚང་དུས་གཅིག་ལ་འཕོ་འགྱུར་གཏོང་ཡག་གི་ཆ་རྐྱེན་མེད་པ་ཡིན་ན། ད་ཁྲིམས་ཀྱི་ཐོག་ལ་འདྲ་མཉམ་དང་ཨ་ནི་དྲང་བདེན་ལབ་ཡ་དེ་ཆགས་ཀྱི་མེད་པ་དེ་ད་གནད་འགག་ཆགས་བསྡད་དགོས། དེ་མི་མང་གིས་དེ་རིགས་པ་གི་འགྲོ་སྟངས་དེ། རིགས་པ་འགྲོ་སྟངས་དེ་ཧ་གོ་བ་དགོས་ཀྱི་རེད། ད་ད་ལྟ་དེ་ཚོ་ལ་འགྲེལ་བཤད་ལོག་པ་རྒྱག་མཁན་གྱི་ཚོས་ཞགས་པས་ལམ་འགེབས་རེད་ལབ་ཀྱི་འདུག་དེ་ཞགས་པས་ལམ་འགེབས་ཆགས་ཀྱི་ཡོད་མ་རེད། རིགས་པ་འགྲོ་སྟངས་ལབ་ཡ་དེ་དེ་ག་རང་རེད། རྒྱུ་མཚན་འགྲོ་སྟངས་དང་རིགས་པ་འགྲོ་སྟངས་གཏོང་སྟངས་ཀྱི་རེད། དེ་འདྲ་མཉམ་ལབ་ཡ་དེ་དེ་ག་རང་རེད། ད་དེ་ནས་རིན་པོ་ཆེ་གིས་བཅའ་ཁྲིམས་ཀྱི་ནང་ལོགས་ལ་གཅིག་འགྲེལ་བཤད་ལོག་པ་གཅིག་ག་རེ་གནང་ཡོད་རེད་ཟེར་ན། བཅའ་ཁྲིམས་ནང་ལོགས་ལ་ཁྲིམས་ཞིབ་པ་སུ་རུང་འཕོ་འགྱུར་གཏོང་ཆོག་གི། སུ་རུང་ལབ་ཡ་དེ་ཁྲིམས་ཞིབ་པ་གསུམ་ཀ་ལ་མ་གོ་བ་བྱེད་ཀྱི་ནི་དེ་གང་རུང་གི་དོན་དག་ལ་འགྲེལ་བཤད་གནང་ཡ་དང་། གང་རུང་དེ་ཡང་ཁྲིམས་ཞིབ་པ་ཆ་ཚང་ང་མཉམ་འདུས་ལ་གོ་མི་ཐུབ་པ། ཁྲིམས་ཞིབ་པ་བྱེ་བྲག་པ་ཁོ་ན་ལ་གོ་བ་ནང་བཞིན་ཅིག་འགྲེལ་བཤད་གནང་ཡོད་རེད། དེའི་འགྲེལ་བཤད་དེ་ཡང་རྩོད་གཞི་དང་ནང་འགལ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། དེ་རྩོད་པ་མེད་ཆོག་ཅིག་དང་འགྲེལ་བཤད་དེ་ཡང་དག་པ་ཅིག་ཆགས་ཡོད་མ་རེད། དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། བརྡ་སྤྲོད་པ་རང་གི་གོ་བ་གི་ཐོག་ནས་བསམ་བློ་གཏོང་ཡིན་ན། སྤྱི་གཅིག་སུ་གང་སྤྱི་སྒྲ་ཆགས་ཀྱི་ཡོད་རེད། སྤྱི་སྒྲ་ཡིན་དུས་ཙམ་པ་སྤྱི་སྒྲ་དེ་ཐོར་བུ་གཅིག་པུ་ལ་གོ་དགོས་ཡ་གཅིག་དང་མཉམ་འདུས་ལ་གོ་མི་ཐུབ་ཡ་དེ་སྒྲུབ་ཐུབ་ཀྱི་མ་རེད། སྤྱི་སྒྲ་ལབ་ཡ་དེ། ལྷག་པར་དུ་སུ་རུང་ལབ་པའི་སྐབས་ལ་སུ་ཡང་རུང་བ་ལ་གོ་ཆོག་གི་རེད། སུ་རུང་ལབ་ཡ་གི་དོན་དག་དེ་འགྲེལ་བཤད་གཞན་པ་ཅིག་བྱས་པ་ཡིན་ན། ཁྲིམས་ཞིབ་པ་སུ་རུང་ལབ་དུས་ཁྲིམས་ཞིབ་པ་སུ་ཡང་རུང་བ་གིས་ནོར་འཁྲུལ་བྱས་པ་ཡིན་ན་སུ་ཡང་རུང་བ་ཕུད་ཆོག་ཡ། དེ་ལབ་དུས་ཁྲིམས་ཞིབ་པ་ག་རེ་གིས་ནོར་འཁྲུལ་བྱས་པ་ཡིན་ན་དེ་ཕུད་ཆོག་ཡ་ལ་གོ་གི་ཡོད་རེད་བ། དེ་བྱེ་བྲག་ལ་སྦྱར་བ་ཡིན་ན་ཁྲིམས་ཞིབ་པ་སུས་ནོར་འཁྲུལ་བཟོས་ན་དེ་ལ་གོ་ཆོག་ཡ་གཅིག་དང་། སུ་རུང་ལབ་ཡ་དེ་གྲངས་ཀ་གཅིག་ལ་གོ་ཆོག་ཡ་དང་གཉིས་ལ་གོ་མི་ཆོག་ཡ་དེ་འདྲ་མ་རེད། སུ་རུང་ལབ་ཡ་དེ་གཉིས་ལ་གོ་ཆོག་ཡ་དང་གསུམ་ལ་གོ་མི་ཆོག་ཡ་དེ་འདྲ་ཡང་མ་རེད། དེ་ག་རེ་བྱས་ལབ་ན། བཅའ་ཁྲིམས་ནང་ལོགས་ལ་ཁྲིམས་ཞིབ་པ་སུ་རུང་ཟེར་བཀོད་ཡོད་རེད་མ་གཏོགས། སུ་རུང་མ་གཏོགས་ཟེར་ཡ་དེ་བཀོད་ཡོད་མ་རེད་བ། བཅའ་ཁྲིམས་ཀྱི་ནང་ལོགས་ལ་ཁྲིམས་ཞིབ་པ་སུ་རུང་ཟེར་ལབ་ཡོད་རེད་མ་གཏོགས། སུ་རུང་དེ་གི་རྗེས་ལ་མ་གཏོགས་ལབ་ཡ་གི་ཚིག་ཅིག་སྦྱར་ཡོད་མ་རེད། སུ་རུང་མ་གཏོགས་ལབ་ཡ་ཅིག་བཀོད་ཡོད་མ་རེད། གལ་སྲིད་སུ་རུང་མ་གཏོགས་ཞེས་མ་གཏོགས་ཀྱི་སྒྲ་སྦྱར་ཡོད་ན། ཨ་ནི་གསུམ་ཀ་ལ་མ་གོ་བ་བྱེད་ཀྱི་ནི་ཡིན་གཅིག་མིན་གཉིས་ངེས་པར་དུ་གང་རུང་གཅིག་གམ་གཉིས་ལ་གོ་དགོས་ཀྱི་ཡོད་རེད་བ། ཡིན་ན་ལ་ང་ཚོའི་བཅའ་ཁྲིམས་ནང་ལོགས་ཡོད་རྒྱུ་དེ་སུ་རུང་ཟེར་ལབ་ཡོད་རེད་མ་གཏོགས། སུ་རུང་མ་གཏོགས་ལབ་ཡ་དེ་མེད་པའི་རྒྱུ་མཚན་གྱིས། ཨ་ནི་སུ་རུང་དེ་སུ་ཡང་རུང་བ་ལ་ཡང་འགྲེལ་ཆོག་པའི་རྒྱུ་མཚན་གྱིས། སུ་ཡང་རུང་བ་དེ་ཁྲིམས་ཞིབ་པ་ཨ་ནི་གཉིས་ལ་སྦྱར་ཆོག་ཡ་རེད། གཅིག་ལ་སྦྱར་ཆོག་ཡ་རེད། གསུམ་ལ་སྦྱར་ཆོག་ཡ་ཅིག་རེད། ཨ་ནི་གསུམ་ཀ་ལ་ཡང་སྦྱར་ཆོག་ཡ་ཅིག་རེད། དེ་ག་རེ་བྱས་ལབ་ན། ཁོ་གྲངས་ཚད་ཟེར་ཡོད་མ་རེད། སུ་ཡང་རུང་བ་ལབ་དུས། དེ་ང་ཚོ་གིས་དཔྱད་གླེང་བྱས་པ་ཡིན་ན། དེ་ཁོ་བརྡ་སྤྲོད་པའི་འགྲོ་སྟངས་རང་གི་ཐོག་ནས་བསམ་བློ་བཏང་ནས་དེ་དཔྱད་གླེང་བྱེད་ཡ་ཡོད་རྒྱུ་ཅིག་རེད་མ་གཏོགས། རིན་པོ་ཆེ་གི་འགྲེལ་བཤད་དེ་རྦད་དེ་ཡོངས་སུ་ཡང་དག་པ་ཅིག་དང་། ཨ་ནི་དེ་ག་རང་རྦད་དེ་གཏན་འཁེལ་བ་ཅིག་སྒྲུབ་ཐུབ་ཀྱི་མ་རེད། གལ་སྲིད་བཅའ་ཁྲིམས་ཀྱི་ནང་ལོགས་ལ་ད་ང་ཚོ་གིས་ཚུར་དེ་འདྲ་གི་སྒྲུབ་ཀྱི་ཡོད་ན། ཁྲིམས་ཞིབ་པ་གང་རུང་ལབ་ཡ་གི་གང་རུང་དེ་སུ་རུང་ལ་སྦྱར། སུ་རུང་གི་འགྲེལ་བཤད་དེ་རིན་པོ་ཆེ་གི་ལབ་པ་ནང་བཞིན་བྱེ་བྲག་པ་གཅིག་གཅིག་པུ་ལ་མ་གཏོགས་གོ་ཐུབ་ཀྱི་མེད་ན། ད་ང་ཚོ་གིས་དེ་ལ་རིགས་པ་འགྲོ་སྟངས་ཕར་གཏོང་བ་ཡིན་ན། བཅའ་ཁྲིམས་ནང་ལོགས་ལ་སུ་རུང་ཞེས་པ་དེ་ཚང་མ་ལ་གོ་མི་ཆོག་པ། གང་རུང་གཅིག་པུ་གཅིག་ལ་གོ་དགོས་ཀྱི་ཡོད་ན། ད་ད་ལྟ་ང་ཚོ་གིས་རིགས་པ་ཕར་ག་རེ་གཏོང་ཡ་རེད་ཟེར་ན། ཁྲིམས་ཞིབ་ཁང་རང་གི་ད་སྒྲིག་གཞི་བཟོས་ཕྱོགས་ཀྱི་ཁྲིམས་ཀྱི་དངོས་གཞི་ལབ་ཡ་གི་སྒྲིག་གཞི་ཞིག་ད་ཁ་སང་སྐད་ཆ་བཤད་ཀྱི་འདུག་བ། ཁྲིམས་ཞིབ་ཁང་འབྲེལ་ཡོད་པའི་རྒྱུ་མཚན་གྱིས། ཁྲིམས་ཀྱི་དངོས་གཞི་ལབ་ཡ་གི་ནང་ལོགས་ལ་ཡང་ཁྲིམས་ཞིབ་ཁང་གི་ད་ལྟ་བཟོས་ཕྱོགས་ཀྱི་ཁྲིམས་ཀྱི་དངོས་གཞི་ལབ་ཡ་དེའི་ནང་ལོགས་ལ་ཡང་། ཁྲིམས་ཞིབ་ཁང་ནས་བོད་ཀྱི་ཡུལ་མི་སུ་རུང་གི་གཞི་རྩའི་ཐོབ་ཐང་ངམ་ཁྲིམས་ཀྱི་ཐོབ་ཐང་གང་རུང་ལ་གནོད་འགལ་བྱུང་བའམ་སྤྱི་པའི་ཁེ་ཕན་ལ་གནོད་འགལ་བྱུང་བ་ཤེས་ཚོར་བྱུང་ཚེ། བྱ་རིམ་གཞན་ལ་བསྟུན་མ་དགོས་པར་ཁྲིམས་ཀྱི་དངོས་གཞི་བརྒྱུད་རྩོད་ལེན་པར་བརྡ་ཐོ་བཏང་སྟེ་ཁྲིམས་ཞིབ་ཐག་གཅོད་བྱ་ཆོག་ཞེས་པའི། ད་དེའི་ཚིག་དེ་གི་ནང་ལོགས་ལ་ཡང་ཨ་ནི་ད་ལྟ་དེ་འདུག་བ། བོད་ཀྱི་ཡུལ་མི་སུ་རུང་ཅིག་ལབ་ཀྱི་འདུག་བ། འོ་ན་དེའི་སུ་རུང་ལབ་ཡ་དེ་ག་རེ་ལབ་དགོས་རེད། སུ་རུང་ལབ་ཡ་དང་གང་རུང་ལབ་ཡ་གི་ཚིག་དེ་ག་ཡང་ཚང་མ་མཉམ་དུ་ལབ་ཡ་ཅིག་ཡོད་མ་རེད་བ། དེའི་ནང་ལོགས་ལ་སུ་རུང་ལབ་ཡ་དེ། དེ་མེད་དུས་ཙམ་པ་ལ་ཁྲིམས་ཞིབ་ཁང་གི་སྤྱི་འཐུས་རྒྱུན་ལས་ཚང་མ་ལ་འོས་འཕེན་ཆོག་ཡ་གི་ཐོབ་ཐང་དེ་འཕྲོག་ཡོད་རེད་བ། དེ་ཁྲིམས་འགལ་ཆགས་ཀྱི་ཡོད་རེད་བ། ད་རིན་པོ་ཆེའི་འགྲེལ་བཤད་ནང་བཞིན་བྱས་པ་ན་ག་རེ་བྱས་ལབ་ན། ད་ལྟ་ངས་གོང་ལ་འགྲེལ་བཤད་བྱས་ཏེ་ཁྲིམས་ཀྱི་དངོས་གཞི་ལབ་ཡ་གི་སྒྲིག་གཞི་དེ་གི་མར་ལུང་འདྲེན་བྱེད་པའི་སྐབས་ལ་བོད་ཀྱི་ཡུལ་མི་སུ་རུང་ལབ་ཀྱི་འདུག་བོད་ཀྱི་ཡུལ་མི་སུ་རུང་ལབ་དུས་ཙམ་པ་ལ་སུ་རུང་ལབ་ཡ་དེ་མི་བྱེ་བྲག་པ་གཅིག་གཅིག་པུ་ལ་གོ་གི་ཡོད་ན། གཅིག་དང་གཉིས་གཅིག་པུ་ལ་གོ་གི་ཡོད་ན། ཨ་ནི་ཁ་སང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྒྱུན་ལས་མི་11་ལ་ ཁྲིམས་ཞིབ་ཁང་གིས་ཐག་གཅོད་བྱས་དེ་ནོར་གི་ཡོད་རེད་བ། ད་ལྟ་རིན་པོ་ཆེའི་འགྲེལ་བཤད་ནང་བཞིན་བྱས་པ་ནི་ག་རེ་བྱས་ལབ་ནས་དེའི་ནང་ལོགས་ལ་སུ་རང་ལབ་ཡོད་རེད་མ་གཏོགས་ཚང་མ་ལབ་ཡ་དང་སྡེབ་གཅིག་ལ་ལབ་ཡ་གི་ཚིག་དེ་ཡོད་མ་རེད་བ། རིགས་པ་འགྲོ་སོང་གཏོང་བ་ཡིན་ན་དེ་ག་རང་གི་ཕར་འགྲོ་སོང་གཏོང་བ་ཡིན་ན་ཨ་ནི་ཁྲིམས་གལ་སྲིད་རིན་པོ་ཆེའི་འགྲེལ་བཤད་སྐྱོན་པ་ནང་བཞིན་བྱས་པ་ཡིན་ན་སུ་རང་ལབ་ཡ་དེ་མི་བྱེ་བྲག་པ་གཅིག་དང་གཉིས་ལ་མ་གཏོགས་མཉམ་འདུས་ལ་གོ་ཆོག་གི་མིན་ན་ཨ་ནི་སྒྲིག་གཞི་དང་པོ་འགལ་ཉེན་དེ་ཁྲིམས་ཞིབ་ཁང་ཆགས་འགྲོ་གི་ཡོད་རེད། ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན། ཁྲིམས་ཀྱི་དངོས་གཞི་ལབ་ཡ་གི་དེའི་ནང་ལོགས་ལ་ཚང་མ་དང་མཉམ་དུ་ལབ་ཡ་བྱས་ཡོད་མ་རེད་བ། བོད་ཀྱི་ཡུལ་མི་སུ་རང་ལབ་ཡ་གི་ཚིག་དེ་སྦྱར་ཡོད་རེད་བ། དེ་བྱེད་དུས་རིན་པོ་ཆེའི་འགྲེལ་བཤད་ནང་བཞིན་བྱས་པ་ཡིན་ན་སུ་རང་ལབ་ཡ་དེ་ཚང་མ་ལ་གོ་མི་ཆོག་པའི་རྒྱུ་མཚན་གྱིས་ཁྲིམས་ཞིབ་ཁང་གི་སྤྱི་འཐུས་རྒྱུན་ལས་རེ་ཟུང་ཅིག་ལ་མ་གཏོགས་ཨ་ནི་སྤྱི་འཐུས་རྒྱུན་ལས་ཚང་མ་ལ་ཉེས་པ་གཏོང་ཆོག་གི་ཡོད་མ་རེད་བ། དེ་གཏོང་ཆོག་གི་མེད་པའི་རྒྱུ་མཚན་གྱིས་རིན་པོ་ཆེ་གི་འགྲེལ་བཤད་ནང་བཞིན་བྱས་པ་ཡིན་ན་ཨ་ནི་སྤྱི་འཐུས་རྒྱུན་ལས་11་ཚང་མ་ལ་ཉེས་པ་གཏོང་ཡ་དེ་ཨ་ནི་ཁྲིམས་ཞིབ་ཁང་གིས་གཏོང་བ་ཡིན་དུས་ཙམ་པ་ལ་རིན་པོ་ཆེ་གི་འགྲེལ་བཤད་ནང་བཞིན་བྱས་པ་ན་བཅའ་ཁྲིམས་དང་དང་པོ་འགལ་ཉེན་དེ་ཁྲིམས་སྒྲིག་གཞི་དང་པོ་འགལ་ཉེན་དེ་ཨ་ནི་ཁྲིམས་ཞིབ་ཁང་ཆགས་འགྲོ་གི་འདུག་བ། རིན་པོ་ཆེ་གི་འགྲེལ་བཤད་བྱས་པ་ནང་བཞིན་ཡིན་ན། ཡིན་ན་དེ་སྒྲུབ་ཐུབ་ཀྱི་མ་རེད། སུ་རང་ལབ་ཡ་དེ་ཡིན་གཅིག་མིན་གཉིས་བྱེ་བྲག་པ་གཅིག་དང་གཉིས་ལ་གོ་གི་མ་རེད། གོ་གི་ཡོད་པའི་དབང་དུ་བཏང་ན་རིགས་པ་ཕར་འགྲོ་སོང་བཏང་ན་དེ་འདྲ་གི་རིགས་པ་ཡང་གཏོང་ཡ་ཡོད་རེད། དེ་བཤད་གི་ཡོད་ངས། དེ་ནས་རིན་པོ་ཆེ་གི་འགྲེལ་བཤད་གཅིག་བྱུང་ཡ་དེ་དེ་རེད། སྤྱི་འཐུས་ལྷན་ཚོགས་ལབ་ཡ་དེ། སྤྱི་འཐུས་ལྷན་ཚོགས་ལབ་ཡ་དེ་གྲོས་ཚོགས་འཚོགས་པའི་སྐབས་ཀྱི་ཚོགས་འདུ་ཚོགས་གཙོ་གིས་ད་ལྟ་ཚོགས་འདུ་འགོ་བཙུགས་པ་ཡིན་ལབ་ནས་ཁྱབ་བསྒྲགས་གནང་བ་ནས། ད་ཉི་མ་10་གི་དུས་ཡུན་གྱི་ཚོགས་འདུ་མཇུག་གྲུབ་ནས་ད་སྤྱི་འཐུས་ཚོགས་གཙོ་གིས་ཚོགས་འདུ་མཇུག་གྲུབ་པ་ཡིན་ལབ་ཡ་གི་གསལ་བསྒྲགས་བྱུང་བའི་དེའི་བར་གྱི་ཉི་མ་10་གི་རིང་གང་དེ་ད་སྤྱི་འཐུས་ག་རེ་ལབ་དགོས་རེད། གྲོས་ཚོགས་ལབ་དགོས་ན་རེད། ལྷན་ཚོགས་ལབ་ཡ་དེ་དེ་རེད་མ་གཏོགས་ཨ་ནི་སྤྱི་འཐུས་རྒྱུན་ལས་དེ་ལྷན་ཚོགས་ལ་གོ་གི་ཡོད་མ་རེད་ཟེར་ད་རིན་པོ་ཆེ་གིས་དེ་གསུང་གི་ཡོད་རེད་བ། ཡིན་ན་ལས་དངོས་གནས་ང་ཚོ་གི་ད་བཅའ་ཁྲིམས་ཀྱི་དགོངས་དོན་ནང་བཞིན་ལོ་50་ལྷག་ཙམ་ལ་ང་ཚོ་བཅའ་ཁྲིམས་དེ་ལག་ལེན་བསྟར་ནས་འགྲོ་བའི་གི་ལོ་རྒྱུས་ལས་བལྟས་པ་ཡིན་ན་སྤྱི་འཐུས་རྒྱུན་ལས་དེ་སྤྱི་འཐུས་ལྷན་ཚོགས་ཀྱི་ངོ་བོ་ཡིན་པ་དེ་ལས་ཀ་གི་ངོ་བོ་དང་ད་ལྟ་བར་དུ་གཞུང་དང་མི་མང་ཚང་མ་གི་ངོས་འཛིན་བྱེད་ཡག་གི་ལོ་རྒྱུས་ཁོ་རང་ནང་ནས་བལྟས་པ་ཡིན་ན་ལས་སྤྱི་འཐུས་རྒྱུན་ལས་དེ་སྤྱི་འཐུས་ལྷན་ཚོགས་ཀྱི་ངོ་བོ་དང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་མཚོན་གྱི་ཡོད་པ་དེ་གསལ་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། རིན་པོ་ཆེ་གི་བཀའ་མོལ་དེ་ཏག་ཏག་ཅིག་བསྡད་ཀྱི་མེད་པ་དེ་གསལ་པོ་ཆགས་ཐུབ་ཀྱི་རེད། དེ་ག་རེ་བྱས་ནས་ཞུ་དགོས་རེད་ཟེར་ན། གྲོས་ཚོགས་ཚོགས་འདུ་དངོས་སུ་མ་འཚོགས་པའི་སྐབས་ལ་སྤྱི་འཐུས་རྒྱུན་ལས་ཀྱི་གསུམ་བཅུའི་དུས་དྲན་ལ་སོགས་པའི་གི་དུས་ཚོད་གལ་ཆེ་ལ་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་འགྲེམས་སྤེལ་གནང་གི་ཡོད་རེད་བ། གསུང་འཕྲིན་སྤེལ་གྱི་ཡོད་རེད་བ། དེ་སྤེལ་བའི་གི་ལོ་50་དང་60་དེའི་ནང་ལོགས་ལ་སྤྱི་འཐུས་རྒྱུན་ལས་ཀྱིས་སྤེལ་བཞག་རྒྱུ་གི་གསུང་འཕྲིན་དེ་གི་མགོ་མཇུག་དང་མཇུག་ལ་ག་རེ་ཡོད་རེད་ཟེར་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་ལབ་ཡོད་རེད་མ་གཏོགས་སྤྱི་འཐུས་རྒྱུན་ལས་ཀྱི་གསུང་འཕྲིན་ལབ་ཡོད་མ་རེད་བ། དེ་ནང་བཞིན་གྲོས་ཚོགས་མ་འཚོགས་པའི་སྐབས་ལ། གྲོས་ཚོགས་དངོས་སུ་མ་འཚོགས་ནས་སྤྱི་འཐུས་རྒྱུན་ལས་ཚོགས་བསྡད་པའི་སྐབས་ལ་བསམ་བློ་གཏོང་བ་ཡིན་ན་ལས། སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་དེ་ལ། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་ལབ་ཀྱི་ཡོད་རེད་མ་གཏོགས་སྤྱི་འཐུས་རྒྱུན་ལས་ཀྱི་ཚོགས་གཙོ་ཚོགས་གཞོན་ལབ་ཀྱི་ཡོད་མ་རེད་བ། ད་རིན་པོ་ཆེ་གིས་གསུང་དོན་བྱས་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ལབ་ཡ་དང་སྤྱི་འཐུས་གྲོས་ཚོགས་ལབ་ཡ་དེ། སྤྱི་འཐུས་ཀྱི་ཚོགས་འདུ་ཆེན་མོ་དེ་དངོས་སུ་ཚོགས་པའི་སྐབས་གཅིག་པུ་མ་གཏོགས་གོ་གི་མ་རེད་གསུང་གི་རེད། དེ་མ་གཏོགས་གོ་གི་མེད་པ་ཡིན་ན། ཚོགས་འདུ་ལོ་གཅིག་གི་ནང་ལོགས་ལ་ཚོགས་འདུ་ཐེངས་མ་གཉིས་དེ་ཉི་མ་10་རེ་10་རེ་ཚོགས་ཀྱི་ཡོད་གཏོང་ན། ལོ་གཅིག་གི་ནང་ལ་ཉི་མ་20་མ་གཏོགས་ལ་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་ཁོ་རང་ཡོད་མ་རེད། རིན་པོ་ཆེ་གི་འགྲེལ་བཤད་ནང་དུ་བྱས་པ་ཡིན་ན། དེ་འདྲ་ཡིན་པ་ཡིན་ན་སྤྱི་འཐུས་ལྷན་ཚོགས་མ་ཚོགས་པའི་ཚོགས་དུས་གཉིས་མ་ཡིན་པའི་སྐབས་དེ་ལ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གཉིས་དེ་ལ་སྤྱི་འཐུས་རྒྱུན་ལས་ཀྱི་ཚོགས་གཙོ་ཚོགས་གཞོན་ལབ་ཆོག་གི་རེད་མ་གཏོགས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་ལབ་ཆོག་གི་མ་རེད་བ། ད་རིན་པོ་ཆེ་གི་འགྲེལ་བཤད་གནང་བ་ནང་བཞིན་བྱས་པ་ཡིན་ན། དེ་ཚོ་ཚང་མ་ནང་འགལ་ཆགས་འགྲོ་གི་ཡོད་རེད་བ། ང་ཚོ་སྤྱི་འཐུས་རྒྱུན་ལས་དེ་ལ་སྤྱི་འཐུས་ལྷན་ཚོགས་ཀྱི་གོ་བ་དང་ངོ་བོ་དང་ཚབ་མཚོན་གྱི་མེད་པ་ཡིན་ན། ཨ་ནི་སྤྱི་འཐུས་མ་ཚོགས་པའི་སྐབས་ཀྱི་སྤྱི་འཐུས་རྒྱུན་ལས་ཀྱི་གསུང་འཕྲིན་དེ་ལ་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་ལབ་ཡ་དེ་ཡང་ཁྲིམས་འགལ་ཆགས་ཀྱི་ཡོད་རེད། སྤྱི་འཐུས་དངོས་སུ་ཚོགས་ཆེན་མ་ཚོགས་པའི་སྐབས་ཀྱི་སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་དེ་ཚོ་ལ་སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་ལབ་པ་དེ་ཡང་ཁྲིམས་འགལ་ཆགས་འགྲོ་གི་ཡོད་རེད་བ། རིན་པོ་ཆེ་གསུང་ཡོད་གསུང་བ་ནང་བཞིན་བྱས་པ་ཡིན་ན། ག་རེ་བྱས་ལབ་ན་དེ་སྤྱི་འཐུས་རྒྱུན་ལས་ཀྱི་ཚོགས་གཙོ་ཚོགས་གཞོན་མ་གཏོགས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་ཆགས་ཀྱི་ཡོད་མ་རེད་བ། དེ་བྱེད་དུས་ཙམ་པ་དེ་ཚོའི་སྐད་ཆ་དེ་ཚོ་ཚང་མ་ནང་འགལ་རང་ཆགས་འགྲོ་གི་འདུག་ངས་དེ་ཞུ་གི་ཡོད་རེད། ག་རེ་བྱས་ལབ་ན། ང་ཚོ་ལོ་50་ལྷག་ཙམ་ལོ་60་གི་རིང་གོང་ལ་སྤྱི་འཐུས་ལྷན་ཚོགས་ཀྱི་གསུམ་བཅུའི་དུས་དྲན་གྱི་གཙོས་པའི་གི་གསུང་འཕྲིན་སྤེལ་བསྡད་ཡ་དེ་ཚོ་ཚང་མ་སྤྱི་འཐུས་རྒྱུན་ལས་ཀྱིས་སྤེལ་གི་ཡོད་རེད་མ་གཏོགས་སྤྱི་འཐུས་ཀྱི་ཚོགས་འདུ་ནང་ནས་སྤེལ་གི་ཡོད་མ་རེད། དེ་ཚོ་ལ་སྤྱི་འཐུས་ལྷན་ཚོགས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་ཟེར་ལབ་བསྡད་ཀྱི་ཡོད་རེད། སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་དེ་ཚོ་ཡིན་པ་ཡིན་ན་ལས་གྲོས་ཚོགས་མ་ཚོགས་པའི་སྐབས་ལ་ཡང་སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་ལབ་དགོས་རེད་མ་གཏོགས་སྤྱི་འཐུས་རྒྱུན་ལས་ཀྱི་ཚོགས་གཙོ་ཚོགས་གཞོན་ལབ་ཀྱི་ཡོད་མ་རེད། དེ་ཚོ་ལ་ང་ཚོ་གི་རིག་པ་དེ་འདྲ་ཅིག་གི་རིག་པ་ཆུང་ཆུང་ཅིག་གཏོང་བ་ཡིན་ན་ལས། ཨ་ནི་ཟམ་གདོང་རིན་པོ་ཆེ་གི་ཁ་སང་སྤྱི་འཐུས་ལྷན་ཚོགས་ལབ་ཡ་དེ་སྤྱི་འཐུས་གྲོས་ཚོགས་ལབ་ཡ་དེ་ཚོགས་འདུ་ཚོགས་ཆེན་ཚོགས་པའི་སྐབས་གཅིག་པུ་ལ་རེད་ལབ་ཡ་དེ་ཨ་ནི་ནང་འགལ་ཆགས་ཀྱི་འདུག་འདས་པའི་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན། འདས་པའི་གི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གྱི་ཐ་སྙད་བེད་སྤྱོད་གཏོང་སྟངས་དེ་ཚོ་ལ་བལྟས་པ་ཡིན་ན་བཀའ་མོལ་དེ་ཚོ་ཚང་མ་ནང་འགལ་དང་ལྷོད་ཐུབ་ཡ་མེད་རྒྱུ་ཆགས་ཀྱི་འདུག་ངས་དེ་གསལ་པོ་བྱས་ནས་ཞུ་གི་ཡོད་རེད། དེ་རིམ་པ་གཅིག་རེད། ད་དེ་ནས་རིམ་པ་གལ་ཆེ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྤྱི་འཐུས་ལྷན་ཚོགས་ཀྱི་གཏན་ལ་ཕབ་བཞག་རྒྱུ་གི་ང་ཚོ་གི་བཅའ་ཁྲིམས་ཀྱི་ནང་ལོགས་ལ་ང་ཚོ་གི་ཁྲིམས་དང་སྒྲིག་གཞི་ག་རེ་ཡིན་པ་ཡིན་ན་ལས་ཡུལ་ཁྲིམས་ལ་བསྟུན་དགོས་ཡ་གི་ད། དེ་ང་ཚོ་གི་བཅའ་ཁྲིམས་ནང་ལོགས་ལ་གསལ་པོ་ཡོད་བསྡད་རྒྱུ་ཅིག་རེད། ད་ཡུལ་ཁྲིམས་ལ་བསྟུན་དགོས་ཀྱི་ཡོད་ན་ང་ཚོ་གི་བཅའ་ཁྲིམས་ཀྱི་ལས་ཀ་ག་རེ་བྱས་པ་ན་ལས་ཡུལ་ཁྲིམས་དང་མ་འགལ་བ་ཅིག་དགོས་ཀྱི་ཡོད་ན། སྐབས་དེ་དུས་སྤྱི་འཐུས་རྒྱུན་ལས་ཀྱིས་སྤྱི་འཐུས་ཀྱི་ཚོགས་འདུ་དེ་ཕྱིར་བསྡུ་བྱེད་ཀྱི་ཡོད་ན་འདྲ། ཕར་འགྱངས་བྱེད་ཀྱི་ཡོད་ན་འདྲ། དེ་ཚོ་ཚང་མ་ཐག་གཅོད་བྱེད་དགོས་ཡ་དེ་རྒྱ་གར་ནས་གཙོས་པའི་གི་གནས་ཡུལ་གྱི་རྒྱལ་ཁབ་མང་པོ་ཅིག་ལ་ཨ་ནི་རྒྱ་ནད་ཀྱི་རྐྱེན་པས་གི་ད་འགྲུལ་སྐྱོད་བྱེད་ཡ་དང་ཚོགས་འདུ་ཆེན་པོ་ཚོགས་ཡ་གི་དཀའ་ངལ་ཡོད་པའི་རྒྱུ་མཚན་གྱིས་ཡུལ་ཁྲིམས་ཀྱི་བཀའ་རྒྱ་བསྡམས་བཞག་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་བྱེད་དུས་སྤྱི་འཐུས་རྒྱུན་ལས་ཀྱིས་བོད་མི་མང་སྤྱི་འཐུས་ཀྱི་ཚོགས་དུས་གཅིག་དང་གཉིས་ཕྱིར་འགྱངས་གནང་གི་ཡོད་ན་འདྲ། ཕྱིར་བསྡུ་བྱེད་ཀྱི་ཡོད་ན་འདྲ། དེ་ཚོ་ཚང་མ་ཡུལ་ཁྲིམས་དང་མཐུན་བསྡད་ཀྱི་ཡོད་རེད་བ། ཡུལ་ཁྲིམས་དང་མཐུན་ཡོད་པའི་ཆ་ནས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་ཕར་འགྱངས་གནང་གི་ཡོད་ན་འདྲ། ཕྱིར་བསྡུ་གནང་གི་ཡོད་ན། དེ་ནས་གཙོས་པའི་སྤྱི་འཐུས་རྒྱུན་ལས་ཀྱི་ཐག་གཅོད་དེ་ཚོ་ཡུལ་ཁྲིམས་དང་འགལ་མེད་པའི་རྒྱུ་མཚན་གྱིས་དེ་དང་རྗེས་འབྲེལ་གྱི་སྤྱི་འཐུས་ཀྱི་ཁྲིམས་ཞིབ་པ་འཕོ་འགྱུར་གཏོང་ཡ་དེ་ཚོ་ཡང་བཅའ་ཁྲིམས་ཀྱི་དགོངས་དོན་དང་འགལ་མེད་པ་དེ་འགྲོ་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད་བ། དེ་གསལ་པོ་ཞེ་པོ་ཅིག་རེད་བ། དེ་ནས་བཀའ་ཁྲི་ཟུར་པ་ཁོང་གིས་ཉེ་ལམ་ནོར་ཝེ་རླུང་འཕྲིན་ལ་ག་རེ་ལབ་དགོས་རེད། བཀའ་མོལ་ཅིག་གི་ནང་ལོགས་ལ་ག་རེ་གསུངས་ཟེར་ན། གྲོས་ཚོགས་ཀྱི་ཁྲིམས་ཞིབ་པ་གཅིག་གམ་གཉིས་ལྟ་བུ་ད་གང་རུང་ཅིག་ཕུད་ཆོག་གི་རེད་མ་གཏོགས་གསུམ་ཀ་ཕུད་ཡག་གི་དབང་ཚད་དེ་ད་ཡོད་མ་རེད། ད་དེ་གསུང་གི་ཡོད་རེད། རྡོག་རྡོག་བཅའ་ཁྲིམས་དགོངས་དོན་ལ། ཡིན་ན་ལས་2018ཀྱི་ལོ་ལ་རིན་པོ་ཆེ་ཁོ་རང་རང་གི་གསུང་ཆོས་ཀྱི་བཀའ་སློབ་ཀྱི་ནང་ལོགས་ལ་ཁྲིམས་ཞིབ་པ་ཕུད་ཆོག་ཡག་གི་དབང་ཚད་ཆ་ཚང་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་པ་གི་ད་བཀའ་སློབ་གསུང་བཞག་རྒྱུ་བརྙན་གྱི་ནང་ལོགས་ལ་ཁ་སང་དེ་རིང་ངོ་དེབ་ནང་ལོགས་ལ་བཀྲམ་བསྡད་ཀྱི་འདུག་བ། འགྲོ་བསྡད་ཀྱི་འདུག་བ། ད་དེ་བྱེད་དུས་ཁ་སང་ནོར་ཝེ་རླུང་འཕྲིན་ལ་གནང་རྒྱུ་གི་བཀའ་སློབ་དེ་དང་2018ལ་གནང་རྒྱུ་གི་བཀའ་སློབ་དེ་ཚོ་ནང་འགལ་གསལ་པོ་ཞིག་རེད་དོ། ནང་འགལ་ཆགས་ཀྱི་ཡོད་བ། ད་དེ་ཚོ་ཚང་མ་བཅའ་ཁྲིམས་ལ་གང་ཟག་སྒེར་གྱི་འགྲེལ་བཤད་བྱེད་པའི་གི་ལམ་སྲོལ་ཅིག་གི་ད་ནོར་འཁྲུལ་ཆགས་ཀྱི་ཡོད་རེད་བ་ང་ཚོ། དེ་ཡིན་པའི་རྒྱུ་མཚན་གྱིས་ད་བཅའ་ཁྲིམས་ལ་དེ་ཨ་ནི་སྒེར་གྱི་འགྲེལ་བཤད་མ་དགོས་ཆེད་ཁ་གསལ་པོ་ཅིག་དགོས་ཀྱི་རེད་ཟེར་ངས་དེ་བྱས་ནས་སྐད་རྒྱག་གི་ཡོད། དེ་བྱས་ནས་ཞུ་གི་ཡོད་རེད་བ། ད་ང་འདྲ་བོ་ཅིག་ཡིན་ན། ཁ་སང་དང་པོ་ནོར་ཝེ་རླུང་འཕྲིན་ལ་རིན་པོ་ཆེ་གི་བཀའ་མོལ་གནང་རྒྱུ་དེ་ཚོ་ནང་འགལ་ཡོད་པ་ངས་ཧ་གོ་གི་ཡོད། ཡིན་ན་ལས་བཀའ་མོལ་ཁ་ཤས་ཅིག་ལ་རྒྱུ་མཚན་ཡོད་པ་འདྲ་བོ་ཅིག་ཚོར་སོང་སྟེ། ད་ད་ལྟ་རིན་པོ་ཆེ་གི་བཀའ་མོལ་སྔོན་མ་གནང་བཞག་རྒྱུ་དེ་ཚོ་ལ་ཡང་བསྐྱར་ཉན། ཨ་ནི་བཅའ་ཁྲིམས་དེ་ཡང་བསྐྱར་ཡང་བསྐྱར་ཀློག་པའི་སྐབས་ལ་ད་རིན་པོ་ཆེ་གི་བཀའ་སློབ་དེ་ཚོ་ནང་འགལ་ཆེ་རུ་ཆེ་རུ་དང་། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་དེ་ཚོ་བཅའ་ཁྲིམས་དང་འགལ་མེད་པ་དེ་ང་འདྲ་བོ་ཅིག་ནི་གསལ་པོ་ཞེ་པོ་ཅིག་ད་ངེས་པ་རྙེད་ཀྱི་འདུག་དེ་བྱེད་དུས་དཔྱད་པ་མང་པོ་གཏོང་བའི་སྐབས་ལ་ད་ཟམ་གདོང་རིན་པོ་ཆེ་གིས་ལོ་མང་པོ་གི་གོང་ལ་ང་ཚོའི་བཅའ་ཁྲིམས་དེ་དཔེ་ཆ་བཞག་ན་གྲོས་ཚོགས་དབུས་ལ་བཞག་པའི་གི་གྲོས་ཚོགས་གཙོ་བོ་ཡིན་པའི་གི་སྐུ་ཚབ་ཅན་གྱི་མང་གཙོ་རེད་ད་རིན་པོ་ཆེ་གིས་དེ་གསུངས་འདུག་བ། ལོ་མང་པོ་གི་གོང་ལ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་གྲོས་ཚོགས་དབུས་ལ་ང་ཚོ་གི་བཅའ་ཁྲིམས་དང་ང་ཚོ་གི་དམངས་གཙོ་གི་འགྲོ་སྟངས་དེ་གྲོས་ཚོགས་དབུས་ལ་བཞག་པའི་གི་སྐུ་ཚབ་ཀྱི་མང་གཙོ་ཡིན་པའི་རྒྱུ་མཚན་གྱིས་མང་ཚོགས་ཀྱི་བསམ་ཚུལ་མཐུན་མིན་ལ་མ་ལྟོས་པའི་གྲོས་ཚོགས་ཀྱི་ཐག་གཅོད་དེ་དམངས་གཙོ་གི་ལམ་སྲོལ་དང་མཐུན་བསྡད་པ། ཁྲིམས་སྒྲིག་གཞི་དང་མཐུན་བསྡད་པའི་རྒྱུ་མཚན་གྱིས་མང་ཚོགས་ཀྱི་བསམ་ཚུལ་དང་མ་མཐུན་པ་ཡིན་ན་ལས་དེ་མང་ཚོགས་ཀྱི་བསམ་ཚུལ་ལ་བརྩི་དགོས་ཡ་ཅིག་མ་ཡིན་པ། གྲོས་ཚོགས་ཀྱི་ཐག་གཅོད་དེ་ད་ཁྲིམས་མཐུན་དང་ཨ་ནི་མཐའ་མའི་ཐག་གཅོད་ཡིན་པ་དེ་རིན་པོ་ཆེ་ཁོ་རང་གིས་ད་ལོ་མང་པོའི་གོང་ལ་གསུངས་ཚར་འདུག་གྲོས་ཚོགས་ཀྱི་ཐག་གཅོད་ལ་མང་ཚོགས་ཀྱིས་མ་བརྩིས་པ་ཡིན་ན་གལ་སྲིད། ཨ་ནི་སྐུ་ཚབ་ཀྱི་མང་གཙོ་ལབ་ཡ་དེ་སྐུ་ཚབ་ཀྱི་མང་གཙོ་ལབ་ཡ་དང་གྲོས་ཚོགས་དབུས་ལ་བཞག་ཡ་གི་མང་གཙོ་དེ་ཡོང་ཡ་མེད་པ་གི་ད་ལ་སོགས་པ་གི་ད་གྲོས་ཚོགས་དེ་གཙོ་བོ་ཡིན་པ་གི་ད་བཀའ་སློབ་མང་པོ་གནང་འདུག་ལོ་མང་པོ་གི་སྔོན་ལ། དེ་འདྲ་བྱེད་ཀྱིན་ནི་གྲོས་ཚོགས་ཀྱི་ཐག་གཅོད་དེ་ལ་མི་མང་གིས་མཐའ་གཅིག་ཏུ་བརྩི་དགོས་ཀྱི་ཡོད་པ་དང་། གྲོས་ཚོགས་ཀྱི་ཐག་གཅོད་དེ་མཐའ་མའི་ཐག་གཅོད་ཡིན་པ་ད་རིན་པོ་ཆེ་གིས་ད་ལོ་མང་པོ་གོང་ལ་བཀའ་སློབ་དེ་འདྲ་མང་པོ་གནང་རྒྱུ་ད་དེང་སང་ཁྱབ་སྤེལ་བྱེད་བསྡད་ཀྱི་འདུག་ངོ་དེབ་ནང་ལོགས་ལ། ཡིན་ན་ལས་ཉེ་ལམ་གྲོས་ཚོགས་ཀྱིས་ཨ་ནི་ཐག་གཅོད་བྱེད་རྒྱུ་ཁྲིམས་ཞིབ་པ་འཕོ་འགྱུར་གཏོང་རྒྱུ་དེ་ཨ་ནི་ཏག་ཏག་བསྡད་མེད་པ་དང་། དེ་ལ་མི་མང་གིས་འགན་འཁྱེར་དགོས་ཀྱི་ཡོད་པ་དང་། མི་མང་གིས་ཡང་བསྐྱར་ཐག་གཅོད་ཅིག་བྱེད་དགོས་ཀྱི་ཡོད་གསུང་རྒྱུ་བཀའ་སློབ་དེ་ཚོ་ད་ནང་འགལ་མངོན་གསལ་དོད་པོ་གི་ནང་འགལ་ཆགས་ཀྱི་འདུག་སྔོན་མ་ལ་རིན་པོ་ཆེ་གིས་བཅའ་ཁྲིམས་ཀྱི་སྙིང་དོན་འདྲ་བོ་དེ་འགྲེལ་བཤད་རྒྱག་པའི་སྐབས་ལ་དེ་གསུང་གི་འདུག་ང་ཚོའི་བཅའ་ཁྲིམས་ཀྱི་དོན་དག་སྙིང་བསྡུས་འདྲ་བོ་དེ་གྲོས་ཚོགས་དབུས་ལ་བཞག་རྒྱུ། མཐའ་མའི་དབང་ཚད་ཡོངས་སུ་རྫོགས་པ་དེ་གྲོས་ཚོགས་ལ་ཡོད་རྒྱུ། འཛིན་སྐྱོང་ཕྱིར་བསྡུ་བྱེད་ཡག་གི་དབང་ཚད་ཡང་གྲོས་ཚོགས་ལ་ཡོད་རྒྱུ། དེ་ནང་བཞིན་ཁྲིམས་ལུགས་དབང་འཛིན་ཁྲིམས་ཞིབ་པ་འཕོ་འགྱུར་གནས་དབྱུང་གཏོང་ཡག་གི་དབང་ཚད་དེ་ཡང་གྲོས་ཚོགས་ལ་ཡོད་པ། བཅའ་ཁྲིམས་ཀྱི་སྐོར་གྱི་དབང་ཚད་མཐོ་ཤོས་དེ་གྲོས་ཚོགས་ཡིན་པ་ད་རིན་པོ་ཆེ་གིས་ལོ་མང་པོ་གོང་ལ་གསུངས་འདུག་གྲོས་ཚོགས་ནང་ལོགས་ལ་གསུངས་རྒྱུ། གྲོས་ཚོགས་ཕྱི་ལོགས་ལ་གསལ་པོ་ཞེ་པོ་ཅིག་གསུངས་འདུག་ཡིན་པ་ཡིན་ན་ལས་ཡང་ཉེ་ཆར་ནོར་ཝེ་རླུང་འཕྲིན་ཁང་ལ་ཁྲིམས་ཞིབ་པ་གང་རུང་མ་གཏོགས་ནི་སྤྱི་འཐུས་ལ་འཕོ་འགྱུར་གཏོང་ཡག་གི་དབང་ཚད་ཡོད་མ་རེད་གསུང་ཡ་ལ་སོགས་པ་ད་རིན་པོ་ཆེ་གི་བཀའ་སློབ་དང་བཀའ་ལན་སྔ་རྗེས་ཀྱི་དེ་ཚོ་ལ་གནམ་ས་ལྟ་བུ་གི་ཁྱད་པར་འདུག་དེ་ནང་བཞིན་གྱི་ད་ནང་འགལ་ཞེ་པོ་ཅིག་ཡོད་པ་དེ་ད་ང་ཚོ་སྤྱིར་བཏང་ནས་བཀའ་སློབ་དེ་ཚོ་ཞེ་པོ་དཔྱད་པ་བྱེད་མ་དགོས་པར་བཀའ་སློབ་གཉིས་མཉམ་དུ་བསྡུར་བ་ཡིན་ན་ལས་ནང་འགལ་ཆགས་ཀྱི་ཡོད་པ་དེ་ད་གསལ་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བ། དེ་འདྲ་གི་རིན་པོ་ཆེ་གི་བཀའ་སློབ་དེ་ཚོ་ནང་འགལ་ཆགས་ཀྱི་ཡོད་པ་དང་། བཅའ་ཁྲིམས་ཡང་བསྐྱར་ཀློག་པའི་སྐབས་ལ་གྲོས་ཚོགས་ཀྱི་ཐག་གཅོད་དེ་ནོར་མེད་པ་དེ་ད་ཁ་གསལ་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ངས་དེ་དེ་རིང་གསལ་པོ་བྱས་ནས་ཞུ་གི་ཡོད། ལྷག་པར་དུ་བརྙན་སྔོན་མ་གི་ནང་ལོགས་ལ་ང་གིས་དེ་ཞུས་ཡོད། བཅའ་ཁྲིམས་དེ་གང་ཟག་སྒེར་གྱི་འགྲེལ་བཤད་མ་དགོས་པ་ཅིག་ཁ་གསལ་པོ་དང་གོ་རིམ་མ་འཁྲུག་པ་ཅིག་དགོས་ཀྱི་རེད་མ་གཏོགས། བཅའ་ཁྲིམས་དེ་ལ་མི་སྒེར་གྱི་འགྲེལ་བཤད་རྒྱག་ས་ཡོད་པ་ཅིག་ཆགས་དུས། ཨ་ནི་བཅའ་ཁྲིམས་དེ་མི་སྒེར་གྱི་དབང་ཤེད་ཀྱི་འོག་ནས་འགྲེལ་བཤད་ལོག་པ་རྒྱག་ཡག་དབང་ཆ་སྒེར་གཅོད་ཆགས་ཡག་གི་ཉེན་ཁ་ཡོད་རེད་ངས་དེ་དུས་ཞུས་ཡིན་པ། ད་དེའི་བདེན་དཔང་འདྲ་བོ་དེ་རིན་པོ་ཆེ་གི་བཀའ་སློབ་སྔོན་མ་དེ་ཚོ་དང་ད་ལྟའི་བཀའ་སློབ་དེ་ཚོ་གོང་འབྲེལ་ཡོང་དུས་ཙམ་པ་ལ། ད་ག་རེ་ལབ་དགོས་རེད། ཏག་ཏག་ཁོ་དེ་ག་རང་བཅའ་ཁྲིམས་དེ་ལུང་འདྲེན་ཆགས་འདུག་བ། གང་ཟག་སྒེར་གྱི་བཅའ་ཁྲིམས་འགྲེལ་བཤད་བྱེད་དུས་ཙམ་པ་ལ་ད་ནོར་འཁྲུལ་ག་ཚད་ཡོང་གི་ཡོད་པ་དེ་ད་བཀའ་སློབ་སྔ་རྗེས་དེ་ཚོ་ཚུར་ལྷུ་སྒྲིག་པའི་སྐབས་ལ་ཧ་གོ་གི་འདུག་བ་ང་ཚོ་གིས། ད་སྔོན་མ་གི་བཀའ་སློབ་གསུང་མཁན་དང་ཉེ་ཆར་གྱི་བཀའ་སློབ་གསུང་མཁན་མི་གཅིག་ཡིན་པ་ཡིན་ན་ལས་དོན་དག་ལ་གནམ་ས་ལྟ་བུ་གི་ཁྱད་པར་ཡོད་རྒྱུ། ཤར་ཕྱོགས་དང་ནུབ་ཕྱོགས་ནང་བཞིན་གྱི་འགལ་ཟླ་ཡོད་རྒྱུ། ད་གནད་དོན་འདི་ཚོ་གི་ཐོག་ནས་དངོས་གནས་མི་མང་ད་གཉིད་སད་དགོས་ཀྱི་ཡོད་ན་ད་གནད་དོན་འདི་ཚོ་སྒང་ལ་གཉིད་སད་དགོས་ཀྱི་རེད་དྲན་འདུག་མི་མང་ལ་ཆབ་སྲིད་ཀྱི་གོ་རྟོགས་ཅིག་དགོས་ཀྱི་ཡོད་ན་འདི་ཚོ་ཡག་པོ་སྦྱོང་དགོས་ཀྱི་རེད་དྲན་འདུག་བཀའ་སློབ་སྔོན་མ་དེ་ཚོ་ཡང་ཉན། ད་ལྟ་གི་བཀའ་སློབ་དེ་ཚོ་ཡང་ཉན། ཨ་ནི་དེ་ཚོ་ཚང་མ་ཉན་དུས་ད་དངོས་གནས་ཀྱི་གོ་བ་དེ་ག་རེ་རག་གི་འདུག་རེད་བ། དེ་བཅའ་ཁྲིམས་ཀྱི་ནང་ལོགས་ཀྱི་ནང་དོན་བཅས་ཀྱི་གནད་དོན་རེད་འདུག་བས། གང་ཟག་གི་འགྲེལ་བཤད་རྒྱག་སྟངས་ཀྱི་གནད་དོན་རེད་འདུག་བས། ད་དེ་ད་ཡ་རེད་བ། བཅའ་ཁྲིམས་དེ་གཅིག་རང་རེད་མ་གཏོགས་ང་ཚོ་ལ་བཅའ་ཁྲིམས་གཉིས་ཡོད་མ་རེད་བ། བཅའ་ཁྲིམས་ལ་བསྐྱར་བཅོས་ག་ཚད་མི་དགོས་ག་ཚད་བཏང་ཡིན་ན་ལས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་བཅའ་ཁྲིམས་གཅིག་མ་གཏོགས་ཡོད་མ་རེད་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་རྒྱུ་གི་བོད་ཀྱི་བཅའ་ཁྲིམས་གཅིག་རང་རེད་བ། དེ་འདྲ་གི་བཅའ་ཁྲིམས་གཅིག་ལ་གང་ཟག་གཅིག་གི་འགྲེལ་བཤད་སྔ་རྗེས་ཁྱད་པར་མ་མཐུན་པ་ནང་འགལ་ཡོད་པ་དེ་ཚོ་ལ་ང་ཚོ་གིས་སློབ་སྦྱོང་བྱེད་ཀྱི་ནས་ད་མི་མང་གི་དངོས་གནས་ཀྱི་གོ་བ་ལེན་དགོས་ཡ་ག་རེ་རེད་འདུག་མི་མང་ལམ་ཁ་ག་བ་ལ་འགྲོ་དགོས་ཀྱི་འདུག་ད་དེ་གི་ཤེས་རྟོགས་འདྲ་བོ་དེ་ད་ང་ཚོ་ལ་གསལ་པོ་ཅིག་དགོས་ཡ་དེ་ད་ཁ་ཚ་དགོས་གཏུགས་ཆགས་བསྡད་དེ་དེ་རེད་ཀྱང་། དེ་བྱེད་དུས་ངས་བསྐྱར་དུ་ག་རེ་ཞུ་དགོས་ཡོད་ལབ་ན། ང་ཚོ་རྒྱ་ཆེའི་མི་མང་གི་ངོས་ནས། གང་ཟག་གི་རྒྱུ་མཚན་དུ་མ་བརྗེད་པ་བྱེད་ཀྱི་ནས། བཀའ་ཤག་དང་སྤྱི་འཐུས་སུ་ཡིན་ན་འདྲ། ཁྲིམས་ཞིབ་པ་སུ་ཡིན་ན་འདྲ། དེའི་རྒྱུ་མཚན་དུ་མ་བརྗེད། བཅའ་ཁྲིམས་ལ་འགྲེལ་བཤད་རྒྱག་མཁན་མི་སྒེར་པ་སུ་ཡིན་མིན་དེ་ལ་རྒྱུ་མཚན་དུ་མ་བརྗེད། སོ་སོ་རང་གིས་བཅའ་ཁྲིམས་ལ་སློབ་སྦྱོང་ཡག་པོ་བྱེད། ད་ད་ལྟ་མི་མང་གིས་ཞེ་པོ་ཅིག་བརྩི་བསྡད་ས་གི་གང་ཟག་དེ་ཚོ་གིས་བཅའ་ཁྲིམས་ལ་ལོ་མང་པོ་གོང་ལ་འགྲེལ་བཤད་ག་འདྲ་ཅིག་བརྒྱབ་བཞག་ད་ལྟ་འགྲེལ་བཤད་ག་འདྲ་ཅིག་བརྒྱབ་བཞག་དེའི་བར་ལ་ཁྱད་པར་ག་རེ་འདུག་དེ་ཚོ་ཚང་མ་ལ་ང་ཚོས་བློ་གཟུ་བོར་གནས་པའི་ཐོག་ནས་དཔྱད་པ་བྱེད་བྱས་ནས་མི་མང་གིས་ཨ་ནི་ལམ་ཁ་གཅིག་དང་སོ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 ་བསྡད་ས་གཅིག་ལ་བསྡད་དགོས་ཡ་དེ་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཆགས་ཀྱི་འདུག་དེ་ཆགས་པ་ཡིན་ན་བཅའ་ཁྲིམས་ལ་འགན་འཁུར་བ། བཅའ་ཁྲིམས་ལ་བརྩི་བཀུར་བྱེད་པ། བཅའ་ཁྲིམས་སྲུང་སྐྱོབ་བྱེད་པ། སོ་སོ་གི་འགན་འཁུར་བ། སོ་སོ་ལ་ལག་བསྟར་བ་ཅིག་ཆགས་ཀྱི་རེད། དྲང་པོ་ཅིག་ཆགས་ཀྱི་རེད་ཟེར་བ་དེ་ཞུ་དགོས།